བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ངའི་མིང་བེ་རི་རྒྱལ་སྲས་ཡིན། ད་ལྟ་ང་ལ་དྭགས་ལ་ཟླ་བ་གཅིག་ལྷག་ཅིག་རིང་ལ་ཟབ་སྦྱོང་གི་ཆེད་དུ་བཅར་བ་ཡིན། ད་ལྟ་ཟབ་སྦྱོང་ལ་བཅར་ནས་ཡོད་ས་དེ་ད་ལྟ་ང་ཚོ་ལ་དྭགས་བོད་ཁྱིམ་ཁུལ་ཡོད། ད་ཨ་ནི་གོ་སྐབས་འདི་ཟིན་པའི་ཐོག་ནས་ངས་ཕ་མ་གཙོ་བོ་གྱུར་པའི་ང་རང་ཚོའི་སྤུན་ཟླ་ཚང་མ་ལོག་ལ་ཡ་ཨ་ནི་སྙན་སེང་ཟེར་ན་ཡང་འདྲ་འདུག་གསལ་འདེབས་ཞུ་ཡ་ཅིག་ཡོད། ད་འདི་གང་ཡིན་ཟེར་ལབ་པ་ཡིན་ན། ད་ལྟ་ང་ཚོ་ད་གནས་སྟངས་ཉག་ཕྲ་པོ་དེ་འདྲའི་ཅིག་གི་འོག་ལ་ཡ་ལྷག་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོའི་ཆོས་དང་རིག་གཞུང་སྐད་ཡིག་ད་གང་ཅིའི་ཆ་ནས་ཡིན་ན་ཡང་ཅིག་ཤི་མ་གསོན་ཆག་འཇིག་གི་མཚམས་ལ་སླེབས་ཡོད་པ་ཡིན་དུས། ངས་ང་རང་ཚོ་མི་རེ་ངོ་རེ་ཁྱིམ་ཚང་རེ་རེའི་ངོས་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་དང་ཅིག་ག་རེ་ཟེར་དགོས་རེད། ཕྱོགས་ཡོངས་ཀྱི་གནས་སྟངས་ཐོག་ལ་ཡར་རྒྱས་གཏང་དགོས་ཡ་ག་རེ་ཅིག་མཐོང་གི་ཡོད་མེད་ངས་རོབ་ཙམ་ཅིག་ཞུ་གི་ཡིན། ད་དེ་ཡང་དང་པོ་ངས་དོན་ཚན་གསུམ་འདྲ་ཅིག་ཞུས་ན་བསམ་བྱུང་། དང་པོ་ང་ཚོའི་རིག་གཞུང་གི་ཆ་ནས་ང་རང་ཚོ་ག་རེ་བྱེད་ཐུབ་ཡ་འདུག་ང་རང་ཚོའི་གོམས་གཤིས་ཀྱི་ཆ་ནས་ག་རེ་བྱེད་ཐུབ་ཡ་འདུག་ང་རང་ཚོའི་སྐད་ཡིག་གི་ཆ་ནས་ག་རེ་བྱེད་དགོས་ཡ་ཡོད་རེད། དེ་དོན་ཚན་གསུམ་ཞུ་གི་ཡིན། དང་པོ་དེ་ང་ཚོས་སྔས་མ་ཡིན་ན་བོད་དེ་རིག་གཞུང་ཕྱུག་པོ་ཡིན་པ་དེ་བོད་པ་རང་གིས་ཡང་མགོ་ཚོས་ཀྱི་ཡོད་མ་རེད་པ། ཡིན་ན་ཡང་ད་ལྟའི་དུས་ཚོད་ལ་འཛམ་གླིང་ཕྱོགས་གང་ས་ལ་ཡ་འགྲོ་ཡ་རག་པ་དང་། འཛམ་གླིང་གི་མི་མང་མང་པོ་ཞེ་པོ་ཅིག་དེ་ང་རང་ཚོ་བོད་པའི་སྤྱི་ཚོགས་དང་འབྲེལ་འདྲིས་བྱུང་བའི་བརྒྱུད་རིམ་དེའི་ཁྲོད་ནས་ང་རང་ཚོ་བོད་པའི་གི་སྤྱི་ཚོགས་དེའི་ནང་ལོགས་ལ་ཡ་རིག་གཞུང་ཕྱུག་པོ་ཞེ་པོ་ཅིག་ཡོད་པ་ཅིག་ད་མི་གིས་ཚུར་གསལ་བཤད་བྱས་ནས་ད་ང་རང་ཚོ་ལ་ར་འཕྲོད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་ལ་རིག་གཞུང་ཕྱུག་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་རྒྱུན་འཛིན་བྱེད་ཡ་དང་ཨ་ནི་མུ་མཐུད་ནས་གནས་ཡ་ལ་ཡ་ཨ་ནི་ཁྱིམ་ཚང་རེ་རེའི་ངོས་ནས་ག་རེ་བྱེད་ཐུབ་ཡ་འདུག་ཟེར་ལབ་པ་ཡིན་ན། དང་པོ་དེ། ད་ལྟ་ང་ཚོ་རིག་གཞུང་ཟེར་བྱས་ནས་ལབ་ཡོང་དུས་ཨ་ཅང་ཅང་ཕྱུ་པ་གོན་ཡ་དང་རྩམ་པ་ཟ་ཡ་གཅིག་པུ་ཅིག་ད་མ་རེད། ང་ཚོའི་རིག་གཞུང་གཙོ་བོ་འདྲ་པོ་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ཨ་ནི་ནང་པའི་གི་ཆོས་སེམས་ཁམས་རིག་པ་དེ་ཆགས་ཀྱི་ཡོད་རེད། དེ་དངོས་གནས་དྲང་གནས་ཀྱི་རིག་གཞུང་དེ་རེད། དེ་འདྲ་ཡིན་པ་ཡིན་ཙང་དེའི་གི་ཐད་ལ་ཡིན་ན་ང་རང་ཚོའི་ཁྱིམ་ཚང་སོ་སོའི་ངོས་ནས་ཡིན་ན། གཅིག་གི་ནང་ཆོས་དང་འབྲེལ་བ་ཡོད་པའི་དཔེར་ན་ཆ་བཞག་ན། གཅིག་གི་ཕ་མ་སོ་སོ་ཡིན་ནའི་རེད། གཅིག་གི་དབང་ཞུ་ཡ་ཙམ་མ་ཡིན་པ། ནང་ཆོས་ཀྱི་ད་དཔེར་ན་ཉེ་ཆར་སྐུ་མདུན་དུ་བ་ལ་ཕེབས་བྱས་ནས་སྤྱོད་འཇུག་གི་གསུང་ཆོས་གནང་ཡོད་རེད། སྤྱོད་འཇུག་གིས་མཚོན་པའི་དེ་འདྲའི་གི་ནང་ཆོས་ཀྱི་གཞུང་དེ་གས་དེ་ལ་སོ་སོའི་གི་ཡང་ཉམས་ལེན་བྱས། སོ་སོའི་གི་དཔེ་ཀློག་གང་ཐུབ་ཐུབ་བྱས། སོ་སོའི་བུ་ཕྲུག་ལ་ཡིན་པ་ཡིན་ན་ཡང་དེའི་གི་མིག་དཔེ་བཟང་པོ་ཞིག་སྟོན་ཐུབ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་དེའི་བསམ་པ་ལ་ངས་འདི་འདྲ་བཤད་ཡོང་དུས་གྲྭ་པ་གཅིག་གིས་བཤད་ཀྱི་འདུག་བསམ་སྲིད་ཀྱི་རེད་དེ། ཡིན་ན་ཡང་ང་ཚོ་བསམ་བློ་གཟབ་གཟབ་བྱས་ནས་བཏང་ད། ཕྱི་རྒྱལ་གྱི་སྤྱི་ཚོགས་ཀྱི་ནང་ལོགས་ལ་མཁས་པ་ཡིན་ཟེར་མཁན། སློབ་སྦྱོང་ཡོད་ཟེར་མཁན། འབྱོར་ལྡན་ཡིན་ཟེར་མཁན། མི་མང་པོ་ག་ཚོད་ཅིག་གིས་བོད་པའི་སྤྱི་ཚོགས་ནང་ལ་ཚུད་ཡོང་། བོད་པའི་གི་ཆོས་དང་རིག་གཞུང་སྒོམ་ཉམས་ལེན་དེ་གའི་ཐད་ལ་ཐུགས་སྣང་ག་ཚོད་ཅིག་གནང་གི་ཡོད་རེད། ང་རང་ཚོས་ངེད་ཀྱི་ཚོར་སྣང་འདྲ་བོ་ཅིག་ག་རེ་བྱུང་སོང་ལབ་ཡིན་ན། 2019ལོ་ལ་ང་ཕྱི་ལོགས་ལ་ཕྱིན་པ་རེད། ད་ཨ་རི་ཁུལ་ལ་ཡོད་པའི་ང་ཚོ་ས་གནས་མང་པོ་ཞིག་ལ་ཡ་བོད་པའི་བླ་མ་དགེ་བཤེས་མཁན་པོ་དེ་ཚོ་གི་ཆོས་ཚོགས་བཙུགས་ཡོད་རེད། ད་དེ་ལ་ཡ་མཚན་པོ་ཞེ་པོ་ཅིག་ལ་ག་རེ་འདུག་ཟེར་ལབ་པ་ཡིན་ན། ཆོས་ཚོགས་དེའི་ནང་ལ་འོང་མཁན་90%ཅིག་དེ་ཕྱི་རྒྱལ་གྱི་མི་རིགས། ད་90%ཚད་ས་མ་རེད། 99%དེ་ཕྱི་རྒྱལ་གྱི་མི་རིགས་མ་གཏོགས། དེའི་ནང་ལོགས་ལ་ཨ་ནི་བོད་པའི་གི་བླ་མ་དགེ་བཤེས་མཁན་པོ་དེ་ཚོ་བཞུགས་ཡོད་རེད། ཁོ་རང་སོ་སོའི་གི་ནང་དང་ཉེ་འགྲམ་ཅིག་ལ་ཡོད་པ་ཡིན་ན་ཡང་གཟའ་སྤེན་པ་ཉི་མ་ལ་ཆོས་ཉན་ག་འགྲོ་ཡ། ཆོས་ཉམས་ལེན་བྱེད་ཡ། སྒོམ་རྒྱག་ག་འགྲོ་མཁན་དེ་བོད་པའི་སྤྱི་ཚོགས་ནང་ལ་ཧ་ཅང་དཀོན་པོ་རེད་ཤག་ད་ཕྱི་རྒྱལ་དེ་ཚོ་སོ་སོའི་གི་དཔལ་འབྱོར་དེ་གས་དེ་བློས་བཏང་། ཚོང་ཆེན་པོ་རྒྱབ་མཁན་དེ་འདྲ་ཡིན་ནའི་ཚོང་ཆེན་པོ་དེ་བློས་བཏང་ནས་ད་དུང་ཨ་ནི་སྒོམ་ཉམས་ལེན་བྱེད་ས་ལ་སླེབས་ཀྱི་འདུག་ཆོས་ཉན་ག་སླེབས་ཀྱི་འདུག་རྦད་དེ་དེ་ཡང་ཆད་མེད་བྱས་ནས་སླེབས་ཀྱི་འདུག་ད་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་སོ་སོ་ཅིག་ཆོས་དད་འདྲ་བོ་ཞིག་འཁྱེར་ནས་དེ་འདྲའི་སྦྱང་ག་འགྲོ་མཁན་དེ་དཔེ་ཉུང་ཉུང་རེད་ཤག་དེ་ཡིན་པ་ཡིན་ཙང་དེ་ང་རའི་བསམ་བློའི་ནང་ལོགས་ལ་ང་རང་ཚོ་ལ་ཡོད་པའི་གཅེས་ནོར་དེ་བོད་པ་རང་གི་རེད་དེ། དེ་གི་ཁེ་བཟང་དེ་ཕྱི་རྒྱལ་གྱིས་ལེན་པ་མ་གཏོགས་བོད་པ་རང་གིས་བྱས་ནས་ལེན་གྱི་མི་འདུག་ཨ་བསམ་ཡ། ང་རང་ཡང་དེ་འདྲའི་གི་ཚོར་སྣང་བྱུང་། དེ་འདྲ་ཡིན་ཙང་ང་ཚོ་ཁྱིམ་ཚང་སོ་སོ་ཡིན་ནམ་ཡིན་ན་ཅིག་ཕ་མ་སྤུན་མཆེད་སུ་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་ཅིག་བྱུང་ན་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཀྱིས་མཚོན་པའི་ད་བླ་མ་དགེ་བའི་བཤེས་གཉེན་ མཁན་པོ་སུ་འདྲ་ཅིག་གི་བཀའ་སློབ་ཡིན་ན་བཀའ་སློབ་དེ་འདྲའི་ཉན་ཡ་དང་། ཨ་ནི་ཡང་ཅིག་ཆོས་ཉམས་ལེན་བྱེད་ཡ་དང་། དཔེ་ཆ་དེ་འདྲའི་ཀློག་ཡ། དེ་ཡང་ཆོས་ཀློག་ཟེར་བྱས་ནས་ས་ག་ཟླ་བ་ལ་ཀློག་ཡ་དེ་གཅིག་པོ་མ་ཡིན་པ་བྱས་ནས། ནམ་རྒྱུན་ནས་ཅིག་ཉི་མ་རེ་ལ་ཤོག་བཞི་ལྔ་བཞི་ལྔ་དེ་འདྲའི་ཀློག་ནས། གང་བྱས་ཅིག་ཟླ་བ་ལྔ་དྲུག་ནང་ལ་སྤྱོད་འཇུག་སྦྱངས་པ་ཡིན་ཟེར་ཡ་དང་། ཟླ་བ་ལྔ་དྲུག་ནང་ལ་ལམ་རིམ་སྦྱངས་པ་ཡིན། ཟླ་བ་ལྔ་དྲུག་ནང་ལོགས་ལ་ཡ་དྭགས་པོ་ཐར་རྒྱན་སྦྱངས་པ་ཡིན་ཟེར་ཡ་ཅིག་སྟོན་འདྲ་བ་ཅིག་ཡོད་པ་ཡིན་ན་ཡང་ཡག་པོ་ཞེ་དྲག་ཡོད་རེད་བསམ་གི། གཞན་མ་གཏོགས་ཅིག་པ་རུ་ཅིག་ལ་ཡ་ཚོང་འདྲ་ཅིག་ལ་མགོ་འཐོམས་ནས་ལྷག་ཅིག་ཡིན་རྒྱུ་དོན་ངོ་མའི་ཐོག་ལ་ཆོས་ལྡན་གྱི་ཞིང་ཁམས་ལ་སྐྱེ། ཅིག་གི་ཆོས་ལྡན་གྱི་ཞིང་ཁམས་ཀྱི་ཡུལ་མི་ཅིག་ཡིན་པ་ཡིན་ན་ཡང་། དོན་ངོ་མའི་གི་ཐོག་ལ་ཆོས་ཀྱི་ཞག་རྩི་འདྲ་བ་བཅད་ནས་མེད་མཁན་ཆགས་པ་ཡིན་ན། སོ་སོ་མེད་མཁན་ཆགས་པ་ཙམ་དུ་མ་ཟད། ཨ་ནི་སོ་སོའི་གི་བུ་ཕྲུག་བུ་ཕྲུག་གི་བུ་ཕྲུག་ཚ་བོ་ཡང་ཚ་དེ་གས་དེ་ལ་ཡང་བོད་པའི་གི་ཞག་རྩི་དང་རིག་གཞུང་གི་ཞག་རྩི་དེ་མེད་མཁན་ཆགས་སོང་ན་ནི་བོད་པའི་གི་གཅེས་ནོར་དེ་བརླག་པ་རེད་བ། གཅིག་ཕྱུ་པ་གོན་ཡག་བཟོ་འདྲ་པོ་དེ་ཚོ་ད་རྒྱ་མི་གིས་གོན་ཆོག་གི་རེད། རྒྱ་གར་གིས་གོན་ཆོག་གི་རེད། རྩམ་པ་ཟ་ཡ་དེ་ཚོ་ཁྲིད་དེ་ལུས་པོ་ལ་ཕན་གི་འདུག་ཟེར་ནས་སུ་ཡིན་ནའི་ཟ་ཆོག་གི་རེད་དེ། དོན་ངོ་མའི་ཐོག་ལ་རང་གི་ཐུན་མོང་མ་ཡིན་པའི་གཅེས་ནོར་དེ་ཨ་ནི་ཉམས་ཆག་ཕྱིན་པ་དང་བརླག་པ་ཡིན་ན་ཧ་ཅང་ཕངས་པོ་རེད་བསམ་གི། དེ་ཡིན་ཙང་རིག་གཞུང་གི་ཆ་ནས་ང་ཚོའི་ཕ་མ་སུ་འདྲ་ཅིག་ཡིན་ན་ཡང་ཅིག་ནང་ཆོས་སྦྱང་ཡ་དང་སེམས་ཁམས་རིག་པ་སྦྱང་ཡ་དེ་གའི་གི་ཐད་ལ་ཐུགས་སྣང་ཅིག་གནང་ཐུབ་ན་ཡག་པོ་ཡོད་རེད་བསམ། དེ་ཅིག་ཞུ་འདོད་འདུག་ད་གཉིས་པ་དེ་ག་རེ་རེད་ཟེར་ན། གལ་ཆེན་པོ་ཞེ་པོ་ཅིག་ལ་ཡ་གོམས་གཤིས་དེ་ཡིན། ཨ་ནི་བོད་པའི་གོམས་གཤིས་ཡག་པོ་ཡོད་རེད་ཟེར་ནས་སྔོན་མ་ལབ་སྲོལ་ཅིག་ཡོད་རེད། ད་ལྟའི་དུས་ཚོད་ལ་གོམས་གཤིས་དེ་ག་དེ་ག་འདྲས་ཅིག་ཆགས་ཡོད་ན། གོམས་གཤིས་ཟེར་མཁན་དེ་ཁ་ཤས་ཀྱིས་གལ་ཆེན་པོ་གལ་མ་རེད། ཅིག་ག་རེ་ཟེར་དགོས་རེད། བྱེད་ལུགས་བྱེད་སྟངས་ཅིག་རེད་བ། དེ་གནད་འགག་ཆེན་པོ་མ་རེད་བསམ་སྲིད་ཀྱི་རེད་དེ། ཡིན་ནའི་གོམས་གཤིས་ཟེར་མཁན་དེ་གི་ཐོག་ནས་བསམ་བློ་བཏང་སྟངས་དང་རྒྱུན་ལྡན་གྱི་ཀུན་སྤྱོད་ལ་ཡ་ཁྱད་པར་ཆེན་པོ་ཞེ་པོ་ཅིག་འགྲོ་གི་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། རྒྱུན་ལྡན་གྱི་གོམས་གཤིས་ཀྱི་ནང་ལོགས་ནས་ཕ་མ་དེ་ཚོ་ནམ་རྒྱུན་ཅིག་གི་ནམ་རྒྱུན་ཡིན་ན་ཞོགས་ཀས་སྔ་པོ་ལ་ཡར་བཞེངས་བྱས་ནས་ཅིག་གི་ཡོན་ཆབ་ཕུལ་ཡ་དང་ཕྱག་ཕུལ་ཡ། དེ་གས་དེ་གནང་མཁན་ཏོག་ཙམ་ད་ལྟའི་སྤྱི་ཚོགས་ལ་མང་པོ་རེད། ཡིན་ན་ཡང་ད་ལྟའི་ཉུང་རུ་འགྲོ་ཡ་གི་ཉེན་ཁ་དེ་ད་ལྟ་འདུག་དེ་འདྲ་ཡིན་པ་ཡིན་ཙང་ཅིག་གི་ནང་ལ་ཡིན་ན་ཅིག་གི་ཡོན་ཆབ་ཕུལ་ཡ། ཨ་ནི་ཕྱག་འཚལ་ཡ། དེ་ཕྱག་འཚལ་བ་དང་མཉམ་དུ་སོ་སོའི་གི་བུ་ཕྲུག་དེ་གས་དེ་ཡང་མཉམ་དུ་ཡོན་ཆབ་ཕུལ་བཅུག་ཡ་དང་ཕྱག་འཚལ་བཅུག་ཡ། ཨ་ནི་བྱུང་ན་ཞོགས་ཀས་སྔ་པོ་དེ་ལ་ཡ་ཞལ་འདོན་སྐར་མ་50་ཅིག་ད་ངེས་པར་དུ་གནང་ཡ་གི་གོམས་གཤིས་ཅིག་ཆགས་ཐུབ་ན། དེ་ཡང་བོད་པའི་གི་གཤིས་ཀ་བཟང་པོ་དེ་རེད་བ། ཅིག་མ་ཎི་བགྲང་ཡ། ཁ་ཤས་ཁ་ཤས་ཀྱིས་ཅིག་ཉི་མ་ཉིན་གང་ལ་མ་ཎི་ཚིག་རྐང་གཅིག་མ་བགྲངས་པ་དེ་འདྲའི་ལས་པ་ཡིན་ན། ད་ཡང་ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་ལ་སྐྱེས། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་ཟེར་ནས་ལབ་དགོས་པ་རེད་དེ། ཡིན་ནའི་མ་ཎི་ཆེ་ནས་མ་བགྲངས་ནས་ལས་པ་ཡིན་ན། ད་མ་ཎི་བགྲང་ཟེར་ཡ་དེ་ཆོས་ཅི་ན་ལས་སླ་པོ་ཞེ་པོ་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་ཅིག་རེད་དེ། དེ་གོམས་གཤིས་ཅིག་མ་ཆགས་པ་ཡིན་ན་དེ་བགྲང་ཡ་དེ་དྲན་པ་བརྗེད་འགྲོ་བའི་བཟོ་འདྲ་ཅིག་ཨ་ནི་དེ་གཅིག་གི་ལོ་ནས་ལོ་ཕྱིན་ནས་དེ་པ་རུ་ཅོ་ལ་ཕྲེང་སྐོར་གཅིག་བགྲང་དགོས་ཡིན་ནའི་དཀའ་ལས་ཁག་པོ་ཆགས་འགྲོ་གི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ཕ་མ་དེ་ཚོ་གི་ནམ་རྒྱུན་ནས་ཞོགས་ཀས་སྔ་པོ་ནས་ཨ་ནི་ཕྱག་འཚལ་སྐོར་སྦྱོང་བྱེད་ཡ་དང་། ཨ་ནི་སྤུ་གུ་མཉམ་དུ་ལ་མ་ཎི་དང་ཞལ་འདོན་དེ་འདྲ་གནང་བྱས་ནས་ཞུ་ཡ་དེ་གོམས་གཤིས་བཟང་པོ་ཞེ་པོ་ཅིག་རེད་ལ། དེ་དང་མཉམ་དུ་ད་ང་ཚོ་ཞེད་སྣང་ཚ་ཤོས་དེ་བ་ཅིག་ངས་ག་རེ་མཐོང་གི་འདུག་ལབ་པ་ཡིན་ན། དེང་སང་དུས་ཚོད་ལ་ཕ་མ་དང་སྤུ་གུ་བར་ལ་སྐད་ཆ་ཞེ་དྲག་མ་བཤད་ཡ་ཅིག་སྐད་ཆ་ཞེ་དྲག་མ་བཤད་ནས་ཁ་ལག་ཟ་དུས་སོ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 ་ཟ་ཡ། དུས་ཚོད་ངེས་མེད་ལ་སོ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 ་ཟ་ཡ། དེ་འདྲ་བྱས་པ་ཡིན་ན་དེ་ཡང་སྐྱོན་ཆེན་པོ་ཞེ་པོ་ཅིག་རེད། ང་རང་ཚོ་བོད་པའི་ཐུན་མོང་མ་ཡིན་པའི་གི་གོམས་གཤིས་ཅིག་གི་ནང་ལོགས་ལ། ཅིག་ཁ་ལག་དེ་ཚོ་ག་དུས་ནས་ཕ་མ་སྤུན་མཆེད་ཆ་ཚང་འཛོམས་ནས་ཟ་ཡ། འཛོམས་ནས་ཟ་བ་ཙམ་དུ་མ་ཟད་སྒྲིག་འཛུགས་དང་ལྡན་པའི་ཐོག་ནས་ཟ་ཡ། དེ་འདྲའི་ཟ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེ་འདྲའི་བྱས་ནས་ཟས་པ་ཡིན་ན་རྒན་པ་གིས་བསླབ་བྱ་གནང་བྱས་ནས། ཅིག་ཐ་ན་ཅིག་ཞལ་ལག་མཆོད་ཡོང་དུས་མཆོད་པ་ཕུལ་སྟངས། ཞལ་ལག་མཆོད་སྟངས་ཡིན་བྱས་ནས། ཨ་ནི་རྒན་གཞོན་གོ་རིམ། ཨ་ནི་ཕྱི་ལོགས་ནས་སྐུ་མགྲོན་ཕེབས་པའི་སྐབས་ལ་སྐུ་མགྲོན་ལ་ག་འདྲས་བྱས་སྣེ་ལེན་ཞུ་དགོས་ཡོད་མེད། དེ་ལ་ཡང་ང་ཚོས་གུས་ཞབས་ག་འདྲས་བྱེད་དགོས་ཡོད་མེད། ཐ་ན་དེ་གས་ཡིན་བྱས་ནས་ང་ཚོ་བོད་པའི་གོམས་གཤིས་ཆགས་བསྡད་ཡོད་རེད། དེ་གས་དེ་ཡང་ང་ཚོ་དེང་སང་ཅིག་ལོ་རེ་ནས་ལོ་རེ་ཉམས་ཆག་འགྲོ་བའི་གི་སྣང་བ་འདྲ་བོ་ཅིག་བྱུང་། དེ་ཡང་ཉམས་ཆག་མ་འགྲོ་བ་བྱས་ནས་ནང་ལ་ཡིན་ན་ཅིག་ཐ་ན་ཅིག་སྐུ་མགྲོན་ཅིག་ནང་ལོགས་ལ་ཕེབས་སོང་ན་ག་རེ་ཞུ་དགོས་རེད། བླ་མ་ཅིག་ནང་ལོགས་ལ་ཕེབས་སོང་ན་ག་རེ་ཞུ་དགོས་རེད། དེ་ཡིན་བྱས་ནས་ཐུགས་སྣང་གནང་ཡ་དེ་ང་ཚོའི་གོམས་གཤིས་ཀྱི་ནང་ལོགས་ནས་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་ཙང་དེ་གི་ཐུགས་སྣང་ནང་བཞིན་གནང་དགོས་འདུག་བསམ་གྱི་འདུག་ད་གནས་ཚུལ་གསུམ་པ་དེ་ག་རེ་ཡིན་ཟེར་ན་སྐད་ཡིག་གི་སྐོར་དེ་ཡིན། དེ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་བྱས། ད་ང་ཚོའི་ཅིག་སྤྱི་ཚོགས་ག་ས་ག་ལ་གྲམ་བྱས་ནས་བསྡད་ཡོད་རེད། ལུང་པ་རྒྱལ་ཁབ་འདྲ་མིན་སྣ་ཚོགས་ཤིག་ནང་ལ་གྲམ་བྱས་ནས་བསྡད་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་ག་བ་ལ་གནས་ཡོད་པ་ཡིན་ན་ཡང་། སོ་སོའི་ད་ལྟ་ཅིག་ག་རེ་ཟེར་དགོས་རེད། ང་ཚོ་བོད་མིའི་མཚམས་ལ་གཅིག་སྒྲིལ་བྱས་ནས་གནས་ཐུབ་ཡག་གི་རྒྱུ་རྐྱེན་འདྲ་བོ་གཙོ་བོ་གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྐད་ཡིག་དེ་རེད། སྐད་ཡིག་དེའི་ཐོག་ནས་ཨ་ནི་ཅིག་རུག་རུག་འདྲ་བོ་ཅིག་བཟོས་ཡོང་ཡ་དང་། སྐད་ཡིག་དེ་རྒྱབ་མཁན་གྱི་ང་ཚོ་ད་ལྟའི་གི་ཆ་ལ་བོད་པའི་གི་ཡུལ་མི་མ་ཡིན་ན་ཡང་སྐད་ཡིག་དེ་གི་ཐོག་ནས་ཡུལ་མི་དེ་སོ་སོའི་དང་ཐག་ཉེ་པོ་ཆགས་ཡ་འགྲོ་ཡ་ཅིག་ཡོང་གི་ཡོད་པ་ཡིན་དུས་སྐད་ཡིག་དེ་ང་རང་ཚོའི་གཅིག་སྒྲིལ་གནས་ཐུབ་ཡ་གི་རྩ་བ་འདྲ་བོ་དེ་གཅིག་འདི་སྐད་ཡིག་འདི་ཆགས་ཀྱི་ཡོད་རེད། ད་བྱས་པ་ཡིན་ན་སྐད་ཡིག་འདི་ང་ཚོའི་བསམ་གྱི་རེད་པ། ཕ་མ་མང་པོ་ཅིག་གིས་ཡང་ཨ་འདྲ་དགོངས་ཀྱི་ཡོད་ས་རེད། ད་ང་ཡང་བསླབ་པའི་ཁེལ་ཡོད་མ་རེད། དེ་སྤུ་གུ་སློབ་གྲྭ་ལ་བཏང་བཞག་ནས་ད་ག་རེད་པ། སྤུ་གུ་སློབ་གྲྭ་རྒན་གྱིས་བསླབ་ཡོང་གི་རེད་མ་གཏོགས་ང་དང་འབྲེལ་བ་གང་ཡང་མེད་བསམ་མེད་དེ་འདྲའི་དགོངས་མཁན་མང་པོ་འདུག་ དེ་འདྲའི་རྩ་བ་ཉིད་ནས་མ་རེད། དྲང་པོ་བཤད་པ་ཡིན་ན་ཨ་ནི་སློབ་གྲྭའི་ནང་ལོགས་ལ་དུས་ཚོད་ག་ཚོད་ཞིག་བཏང་གི་རེད། ནང་ལ་དུས་ཚོད་ག་ཚོད་ཞིག་བཏང་གི་རེད། སློབ་གྲྭའི་གི་དགེ་རྒན་ལ་སོ་སོའི་སྤུ་གུ་དེ་གི་སློབ་ཕྲུག་དེ་གི་བརྩེ་བ་ག་ཚོད་ཞིག་ཡོད་རེད། སོ་སོའི་གི་ཕ་མ་ལ་བརྩེ་བ་ག་ཚོད་ཞིག་ཡོད་རེད། སུའི་ཁ་ལ་མང་ཉན་གི་རེད། སུའི་གི་བྱམས་སྐྱོང་མང་ཡོད་རེད་ཟེར་ན་ད་ང་ཚོ་བཤད་མ་དགོས་པ་རེད་བ། དེ་འདྲ་ཡིན་པ་ཡིན་དུས་ད་ང་ཚོའི་གི་ངོས་ནས་ནི་ནང་ལ་ཡིན་ན་ཅིག་གི་སོ་སོའི་ཕ་མ་སློབ་སྦྱོང་ཡོད་མཁན་ཡིན་སྲིད་པ་རེད། མེད་མཁན་ཡིན་སྲིད་པ་རེད། ཨ་ནི་ཕ་མ་དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། གནས་སྟངས་འདྲ་མིན་སྣ་ཚོགས་དབང་གིས་སློབ་སྦྱོང་ཡོད་པ་དང་མེད་པ་ཅི་རིགས་ཡོང་སྲིད་ཀྱི་རེད། དེ་ཡིན་ན་ཡང་ཕ་མ་རང་གི་ངོས་ནས་བྱེད་ཐུབ་ཡ་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཞལ་ལག་མཉམ་དུ་མཆོད་ཡ། ཞལ་འདོན་མཉམ་དུ་སྐྱོར་གནང་ཡ། དེ་ལས་ཀྱང་གལ་ཆེ་བ་ཞིག་ལ་སྤུ་གུ་མཉམ་དུ་ལ་བཀའ་མོལ་མང་པོ་གནང་ཡ་དེ། ད་ཡང་བཀའ་མོལ་མང་པོ་གནང་ཟེར་དུས་ཙམ་པ་ལ་མང་ཆེ་གི་བསླབ་བྱ་བརྒྱབ། བཀའ་བཀྱོན་བཏང་། ཚོགས་ཐང་སྤྲད་དུ་བྱས་ནས་ཕྱིན་པ་ཡིན་ན་ཡང་སྤུ་གུ་དེ་ཡང་ཕ་མ་དང་ཐག་རིང་པོ་ཆགས་འགྲོ་གི་འདུག་ད་ཉན་གི་མེད་མ་གཏོགས་ཡང་ཚོགས་ཐང་བཀའ་བཀྱོན་བཏང་གི་རེད་ཟེར་ཡ་འདྲ་ཅིག་བཀའ་བཀྱོན་ཉུང་ཙམ་བྱས། ཨ་ནི་ཅིག་གི་བསླབ་བྱ་ཟེར་དགོས་རེད་བ། ཅིག་གི་སེམས་ལ་ཕན་པའི་སྐད་ཆ་མང་ཙམ་བཤད། བཅིངས་འགྲོལ་སྨིན་གྲོལ་མང་ཙམ་གནང་བ་ཡིན་ན། བཅིངས་འགྲོལ་སྨིན་གྲོལ་གནང་བའི་ཞོར་ལ་ཡང་ཨ་ནི་མན་ངག་དང་ལེགས་བཤད་དང་བསླབ་བྱ་གནད་འགག་ཆེན་པོ་དེ་འདྲའི་ལབ་ཡ་དེ་འདྲའི་གོ་སྐབས་མང་ཆེ་ཤོས་ནམ་རྒྱུན་ད་ག་སྐད་ཆ་བཤད་དུས་མང་ལ་ཡོང་གི་རེད། བཀའ་བཀྱོན་བཏང་པའི་སྐབས་ལ་ཡིན་ན་ནི་བསླབ་བྱ་བརྒྱབ་པ་ཡིན་ནའི་ཞེ་པོ་ཞེ་པོ་ཅིག་ཟུག་པོ་ཡོང་མ་རེད་པ། དེ་འདྲ་ཡིན་ཙང་ཕ་མ་གི་དེ་ཚོ་སྤུ་གུ་དེ་ཚོ་མཉམ་དུ་ལ་ཡང་བཀའ་མོལ་མང་པོ་གནང་ཡ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཅིག་རེད་ཤག་ང་ཚོ་དུས་ཚོད་དུས་ཚོད་ལ་ཉི་མ་གཅིག་ལ་ཁྱེད་རང་རྣམ་པ་ཚོ་ཕ་མ་སོ་སོ་སོ་གཟིགས་དང་། ཉི་མ་གཅིག་ལ་ཡ་སྐར་མ་ག་ཚོད་ཅིག་རིང་ལ་སྤུ་གུ་མཉམ་དུ་ལ་སྐད་ཆ་བཤད་ཡ་དུས་ཚོད་བཏང་གི་འདུག་ལྟ་དང་། དཔེ་ཉུང་ཉུང་བཏང་གི་ཡོད་རེད། དེ་འགྲིག་གི་ཡོད་མ་རེད། དེ་གི་རྐྱེན་བྱས་ནས་ཕ་མ་དང་བུ་ཕྲུག་བར་དུ་གི་བརྩེ་བ་དེ་ཡང་ཉམས་ཆག་འགྲོ་གི་ཡོད་རེད། ད་ནི་ངས་ད་ལྟ་གཙོ་བོ་ཞུ་ཡ་དེ་སྐད་ཡིག་དེ་ཡོང་གི་ཡོད་མ་རེད། གང་ཡིན་ཟེར་ལབ་པ་ཡིན་ན། ང་ཚོ་ཆུང་ཆུང་སྐབས་ལ་ཅིག་ཨ་ནི་སྟབས་ཡག་པ་ཅིག་ལ་ཡ་ཕ་མས་ཅིག་གི་སྒྲུང་མང་པོ་བཤད་ཡ། ཨ་ནི་ཕ་མ་མཉམ་དུ་ལ་བསྡད་ནས་ཕ་མའི་གི་གནའ་སྔོན་མའི་མི་ཚང་གི་ལོ་རྒྱུས་དེ་འདྲ་བཤད་ཡ། དེ་འདྲའི་ཅིག་ཡོང་། དེ་འདྲའི་གི་གོ་སྐབས་ཅིག་བཟང་པོ་ཅིག་ཐོབ་ཡོད་པ་ཡིན་ཙང་། ད་ལྟའི་དུས་ཚོད་ལ་བོད་ཡིག་དང་བོད་སྐད་དང་དེ་འདྲའི་གི་ཐད་ལ་ཡིན་ན་ཏོག་ཙམ་གཞན་པ་ལས་དྲག་ཡོང་གི་འདུག་དེ་ཡོང་གི་ཡོད་པ་ཡིན་དུས་ཨ་ནི་ཕ་མ་ཁྱེད་རྣམ་པ་ཚོས་ཀྱང་སོ་སོའི་བུ་ཕྲུག་དང་མཉམ་དུ་ལ་བཀའ་མོལ་མང་ཙམ་གནང་ཡ་དང་། ལྷག་པར་དུ་ཡང་སོ་སོའི་མི་ཚང་། སོ་སོའི་ལུང་པ། སོ་སོའི་གི་གནས་སྟངས། སོ་སོའི་ཕ་མ་བུ་རྒྱུད་ཀྱི་ལོ་རྒྱུས་དེ་གས་དེ་ཡང་ངེས་པར་དུ་གསུང་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད། དེ་དང་མཉམ་དུ་ལ་ཡ་ཨ་ནི་ནང་ལ་བཞུགས་པའི་སྐབས་ལ་ག་དུས་ཡིན་ན་ཡང་ཅིག་ད་ང་ཚོ་སྤྱིར་བཏང་རྒྱ་གར་གྱི་ལྟད་མོ་དེ་འདྲ་མ་ལྟ་ཟེར་བྱས་ནས་ལབ་ཡ་གལ་ཡོད་མ་རེད། སོ་སོ་འདོད་ཕྱོགས་རེད་པ། ཡིན་ན་ཡང་དེ་དང་མཉམ་དུ་ལ་ཡ་རྒྱལ་བ་རིན་པོ་ཆེ་བཀའ་སློབ་གསན་གནང་ཡ། དེ་དང་མཉམ་དུ་ལ་ཡ་ཨ་ནི་བོད་སྐད་ཀྱི་གློག་བརྙན་དེ་འདྲས་མཉམ་དུ་གཟིགས་གནང་ཡ། གསར་འགྱུར་མཉམ་དུ་གཟིགས་གནང་ཡ་ཡིན་པ་ཡིན་ན། གཅིག་ནི་གཅིག་མི་ཚང་མཉམ་འཛོམས་ཀྱི་གྲོགས་བྱས་ཡོད་རེད། གཉིས་ནི་དེ་འདྲའི་གི་བརྒྱུད་ནས་སྐད་ཡིག་དེ་ལ་ཐུགས་ཕན་ཆེན་པོ་ཞེ་པོ་ཅིག་གསོས་ཀྱི་རེད། དེ་འདྲ་ཡིན་ཙང་ཁྱེད་རྣམ་པ་ཚོས་དེ་འདྲས་ཅིག་གནང་རོགས་གནང་ཟེར་ནས་ཞུ་ཡ་དང་། དེ་ནས་བྱུང་ན་ཨ་ནི་སྤུ་གུ་དེ་ཚོ་གྲས་དེ་ལ་སོ་སོ་གི་མི་རྒན་པ་མཉམ་དུ་ལ་ཅིག་བཞག་ཡག་གི་འབད་བརྩོན་བྱས་ན་དཔེ་ཡག་པོ་ཡོད་རེད། སྤུ་གུ་ཁོ་རང་ཚོ་གཅིག་པོ་བཞག་བཞག་པ་ཡིན་ན་ཁོ་རང་ཚོ་ནང་ཁུལ་གྱི་སྐད་གཅིག་པོ་བརྒྱབ་བྱས་ནས་སྐད་ཡིག་དེ་ཡར་རྒྱས་བྱས་ནས་འགྲོ་རོགས་བྱེད་དགོས་མ་རེད། འཕེལ་རྒྱས་བྱས་ནས་འགྲོ་རོགས་བྱེད་དགོས་མ་རེད། ད་སྐད་ཡིག་འཕེལ་རྒྱས་འགྲོ་ཡ་ལ་ག་རེ་དགོས་རེད་ཟེར་ན། མི་རྒན་པ་མཉམ་དུ་ལ་བཀའ་མོལ་གནང་པ་ཡིན་ན་ཐ་ན་ཁོའི་ཚིག་བེད་སྤྱོད་བྱེད་སྟངས། བྱ་ཚིག་བེད་སྤྱོད་བྱེད་སྟངས། ཐ་ན་དེའི་ཟུར་དུ་བ་ལ་ཡ་ཨ་ནི་ཅིག་གཏམ་དཔེ་དེ་འདྲའི་སྐྱོར་སོང་ན། གཏམ་དཔེ་དེ་གས་དེ་སྤུ་གུའི་ཨམ་ཅོག་ལ་འཛུལ་བྱས་ནས། གང་ལྟར་སྤུ་གུ་དེ་གིས་སྤུ་གུ་ཆུང་ཆུང་སྐབས་ལ་མི་རྒན་པ་མཉམ་དུ་ལ་བཀའ་མོལ་ཇི་ཙམ་མང་བ་གནང་ཡོད་པ་དེའི་ཚོད་ཀྱིས་རྗེས་མ་བོད་ཡིག་སྦྱང་འདོད་དང་བོད་སྐད་སྦྱང་འདོད་དང་རང་གི་རིག་གཞུང་དང་རང་གི་ཅིག་ག་རེ་ཟེར་དགོས་རེད། སྐད་ཡིག་ལ་ཡིན་ན་དུང་བ་ཆེ་བ་དང་ཅིག་སྦྱང་འདོད་ཆེ་བ་དེ་དེ་ཚོ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་མི་རྒན་པ་མཉམ་དུ་ལ་ཡ་བཞག་ཡག་གི་ཨ་ནི་དུས་ཚོད་དེ་སྟོན་ཐུབ་ན་དཔེ་ཡག་པོ་ཡོད་རེད་བསམ་གི། དེ་འདྲ་ཡིན་ཙང་ད་ལྟའི་ངའི་སྐབས་འདི་ལ་ཡ་ཅིག་རིག་གཞུང་གི་ཆ་ནས་ནང་ཆོས་སྦྱང་ཡག་གི་ཐུགས་སྣང་གནང་ཡ་དང་། གོམས་གཤིས་ཀྱི་ཆ་ནས་ནང་ལ་ཡ་བོད་པ་གཅིག་གི་མི་ཚང་ནང་ལོགས་ལ་ག་འདྲས་ཅིག་གནང་གི་ཡོད་མེད་དེ་ཚོ་གྲས་དེ་ཡག་པོ་ཅིག་གནང་ཡ་དང་། གལ་ཆེན་པོ་གཅིག་ལ་ཡ་སྤུ་གུ་དེ་ཚོ་ལ་ཡ་ནང་ལ་ཡ་བོད་སྐད་སྐྱོན་ཡ་དང་། བོད་པའི་གསར་འགྱུར་སྟོན་ཡ་དང་། བོད་པའི་གློག་བརྙན་ལྟ་ཡ། མི་རྒན་པ་མཉམ་དུ་ལ་ཅིག་བཀའ་མོལ་གནང་ཡ་གི་གོ་སྐབས་དང་ཁོར་ཡུག་དེ་མང་ཙམ་བསྐྲུན་པ་ཡིན་ན། ཏན་ཏན་རང་ང་ཚོའི་སྤྱི་ཚོགས་དེ་ཅིག་ཡར་རྒྱས་དང་བཟང་ཕྱོགས་ཀྱི་ཕྱོགས་ལ་ཡར་འགྲོ་གི་རེད་བསམ་གི། རེད་པ། དེ་ཙམ་ཡིན། ཐུགས་རྗེ་ཆེ།